ལོ་རྒྱུས་47པ་ཡི་ལེའུ་གཉིས་པ། སྐུ་ཚབ་པེ་ཏྲ་དང་ཡོ་ཧ་ནན་གཉིས་ལ་དྲི་རྩད་བྱས་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། པེ་ཏྲ་དང་ཡོ་ཧ་ནན་གྱིས་མི་མང་ལ་ཆོས་བསྟན་པའི་སྐབས་སུ་བླ་ཆེན་དང་ས་རྡོ་སོལ་པ་མཆོད་ཁང་སྲུང་མཁན་གྱི་དམག་དཔོན་དེ་ཁོ་ཚོ་རྩ་ལ་སླེབས་པ་རེད། ཁོང་གཉིས་ཀྱིས་ཡེ་ཤུ་འཆི་བ་ནས་གསོན་པོ་ལངས་ཡོད་པ་རེད། བྱས་ཙང་མི་རྣམས་ཀྱང་འཆི་བ་ནས་གསོན་པོ་ལངས་ཐུབ་ཀྱི་རེད་ཞེས་པའི་ཆོས་བསྟན་པ་བླ་ཆེན་པ་རྣམས་ཀྱིས་ཐོས་ནས་སེམས་ཤིན་ཏུ་འཁྲུགས་པ་རེད། ཁོ་ཚོ་ཡིས་པེ་ཏྲ་དང་ཡོ་ཧ་ནན་གཉིས་འཛིན་བཟུང་བྱས་པ་དང་དགོང་དྲོ་ཆ་ཡོལ་ཙམ་ཚེ་གང་ཚང་བཙོན་ཁང་ནང་དུ་བླུགས་པ་རེད། འོན་ཀྱང་བཀའ་དེ་ཐོས་མཁན་རྣམས་ཀྱི་ནང་ནས་མང་ཆེ་བ་ཡིས་དད་པ་བྱས་པ་རེད། དད་ལྡན་རྣམས་ཀྱི་ནང་ནས་སྐྱེས་པ་རྣམས་ཀྱི་གྲངས་ནི་5000ཙམ་ཡོད་པ་རེད། དེ་ཡི་ཕྱི་ཉིན་བླ་ཆེན་པ་ཆེན་པོ་ཨ་ན་སི་དང་ཁྲིམས་ལ་མཁས་པ་དང་དཔོན་པོ་མི་རྒན་པ་རྣམས་ཡེ་རུ་ཤ་ལེམ་ལ་འཛོམས་པ་རེད། དེ་དག་གིས་པེ་ཏྲ་དང་ཡོ་ཧ་ནན་གཉིས་ལ་དྲི་རྩད་བྱེད་པའི་ཆེད་དུ་སྐད་བཏང་བ་རེད། དེ་ནས་ཁོ་ཚོ་ཡིས། ཁྱེད་གཉིས་ཀྱིས་ནུས་མཐུ་གང་དང་སུ་ཡི་མིང་ལ་བརྟེན་ནས་བྱ་བ་དེ་ཚོ་སྒྲུབ་ཀྱི་ཡིན་ནམ་ཞེས་སྐད་ཆ་དྲིས་པ་རེད། པེ་ཏྲ་ལ་དམ་པའི་ཐུགས་ཉིད་ཁྱབ་པ་དང་དེ་ནས་ཁོང་གིས་འགོ་པ་དང་མི་རྒན་པ་ཁྱེད་ཚོ་ཉོན་དང་། ང་ཚོ་ཡིས་ལས་ཀ་ག་རེ་བྱས་པ་དེ་ཁྱེད་ཚོ་ཡིས་སྐད་ཆ་དྲིས་ཡིན་པས། མི་ཞ་བོ་ཞིག་ལ་ང་ཚོ་ཡིས་སྙིང་རྗེ་ག་འདྲ་གནང་བ་དེ་ཁྱེད་ཚོ་ཧ་གོ་འདོད་འདུག་གམ། མི་དེ་ལ་དྲག་སྐྱེད་ག་འདྲ་ཐོབ་པ་དེ་ཁྱེད་ཚོ་ཡིས་སྐད་ཆ་དྲི་གི་ཡིན་པས། དེ་ནས་ཁྱེད་ཚོ་ཧ་གོ་འདོད་ཡོད་ན་ཨིསི་ར་ཨེལ་གྱི་མི་ཚང་མ་དེ་ལ་ཉོན་དང་། ཁྱེད་ཚོ་ཡིས་ཡེ་ཤུ་མ་ཤི་ཀ་ན་ཛ་ར་པ་དེས་རྒྱང་ཤིང་སྒང་ལ་ཟོར་བརྒྱབ་ནས་བཀྲོངས་པ་རེད། ཡིན་ན་ཡང་གཙོ་བོ་དཀོན་མཆོག་གིས་ཁོང་འཆི་བ་ནས་སླར་ཡང་གསོན་པོ་བཞེངས་ཡོད། ཞ་བོ་དེས་དྲག་སྐྱེད་ཐོབ་ཡོད་པ་ཁྱེད་ཚོ་འདི་ནས་ལངས་ཡོད་པ་དེ་ནི་གཙོ་བོ་ཡེ་ཤུ་ཡི་མཚན་བརྒྱུད་ནས་བྱུང་བ་རེད། གཙོ་བོ་དཀོན་མཆོག་གིས་མི་རྣམས་ལ་ཐར་པ་ཐོབ་པའི་ཆེད་དུ་མཚན་གཞན་ཞིག་གནང་ཡོད་མ་རེད། གལ་སྲིད་ཁྱེད་ཚོ་ཡིས་གཙོ་བོ་ཡེ་ཤུ་ཡི་མཚན་ལ་དད་པ་བྱས་མེད་ན་ཁྱེད་ཚོ་ལ་ཐར་པ་ཐོབ་ཀྱི་མ་རེད་ཞེས་གསུངས་པ་རེད། པེ་ཏྲ་དང་ཡོ་ཧ་ནན་གཉིས་ལ་སློབ་སྦྱོང་གང་ཡང་ཐོབ་མེད་ན་ཡང་བློ་ཁོག་ཆེན་པོའི་སྒོ་ནས་བཀའ་གསུངས་པ་དེ་ནི་འགོ་པ་རྣམས་ཀྱིས་མཐོང་ནས་ཧང་སངས་པ་རེད། དེ་ནས་ཁོ་ཚོ་ཡིས་པེ་ཏྲ་དང་ཡོ་ཧ་ནན་གཉིས་སྔོན་མ་ཡེ་ཤུ་མཉམ་དུ་ཡོད་པ་དེ་ཧ་གོ་བ་རེད། འགོ་པ་རྣམས་ཀྱིས་པེ་ཏྲ་དང་ཡོ་ཧ་ནན་གཉིས་ལ་རྩོད་ལེན་བྱེད་ཐུབ་མེད་པ་རེད། གང་ཡིན་ཟེར་ན། དྲག་སྐྱེད་ཐོབ་ཡོད་པ་མི་དེས་ཁོ་ཚོ་དང་མཉམ་དུ་ལངས་ཡོད་པ་ཁོ་ཚོ་ཡིས་མཐོང་བ་རེད། དེ་ནས་ཁོ་ཚོ་ཡིས་པེ་ཏྲ་དང་ཡོ་ཧ་ནན་གཉིས་ཚོགས་འདུ་ནས་ཕྱི་ལ་འཐེན་པའི་བཀའ་གནང་བ་དང་ཁོ་ཚོ་ཡང་བསྐྱར་གྲོས་བསྡུར་བྱས་པ་རེད། མི་དེ་གཉིས་ལ་ང་ཚོ་ག་རེ་བྱེད་དགོས་ཡིན་ནམ། ཡེ་རུ་ཤ་ལེམ་ནང་དུ་གནས་མཁན་མི་ཐམས་ཅད་ཀྱིས་ཁོ་ཚོ་ཡིས་ཡ་མཚན་ཅན་གྱི་ཕྱག་ལས་གནང་བ་དེ་ཧ་གོ་གི་ཡོད། ང་ཚོ་ཡིས་དེ་བྱུང་ཡོད་མ་རེད་ཞེས་ལབ་ཐུབ་ཀྱི་མ་རེད། ཁོ་ཚོ་ཡིས་མི་སུ་ཞིག་ལ་གཙོ་བོ་ཡེ་ཤུ་ཡི་མཚན་བརྒྱུད་ནས་ཡང་བསྐྱར་བཀའ་བཤད་ཆོག་གི་མེད་པ་དེ་ང་ཚོ་བཀག་འགོག་བྱེད་དགོས་ཀྱི་ཡོད། འགོ་པ་རྣམས་ཀྱིས་ཡོ་ཧ་ནན་དང་པེ་ཏྲ་གཉིས་ཡང་བསྐྱར་སྐད་བཏང་ནས་གཙོ་བོ་ཡེ་ཤུ་ཡི་མཚན་ནང་ནས་སློབ་ཁྲིད་དང་བྱ་བ་གང་ཞིག་བྱེད་ཆོག་གི་མེད་པའི་བཀའ་གནང་བ་རེད། པེ་ཏྲ་དང་ཡོ་ཧ་ནན་གཉིས་ཀྱིས་ལན་དུ། བྱ་བ་གང་ཞིག་དཀོན་མཆོག་གི་མདུན་དུ་བདེན་པ་ཡིན་ནམ། ཁྱེད་ཚོ་ལ་ཉན་དགོས་ཡིན་ནམ་ཡང་ན་དཀོན་མཆོག་ལ་ཉན་དགོས་ཡིན་ནམ། གང་ཞིག་ལ་ཉན་དགོས་ཡོད་པ་ཡིན་ན་ཁྱེད་ཚོ་ཡིས་ཐག་གཅོད་གནང་རོགས་ཞེས་བཤད་པ་རེད། ང་ཚོ་ཡིས་བྱ་བ་གང་ཞིག་བྱེད་དགོས་ཀྱི་མ་རེད། ཡིན་ན་ཡང་ང་ཚོ་ཡིས་གང་མཐོང་བ་དང་གང་ཐོས་པ་དེའི་སྐོར་ལ་སྐད་ཆ་བཤད་དགོས་ཀྱི་ཡོད། དེའི་རྗེས་སུ་པེ་ཏྲ་དང་ཡོ་ཧ་ནན་གཉིས་ཚོགས་འདུ་ནས་འཐེན་ཏེ་མི་མང་རྩ་ལ་ཕྱིན་པ་རེད། དེ་ནས་ཁོ་ཚོ་ཡིས་ཆོས་དཔོན་དང་འགོ་པ་རྣམས་ཀྱིས་སྐད་ཆ་ག་རེ་བཤད་པ་དེ་མི་མང་རྣམས་ལ་ལབ་པ་རེད། དད་པ་བྱེད་མཁན་རྣམས་ཀྱིས་གཏམ་དེ་ཐོས་པ་དང་། སྐད་ཤུགས་ཆེན་པོས་མཉམ་དུ་གཙོ་བོ་དཀོན་མཆོག་ལ་སྨོན་ལམ་ཞུས་པ། ཀྱེ་གཙོ་བོ་དང་ཀྱེ་རྒྱལ་པོ་ལགས། ཁྱེད་ཀྱིས་ནམ་མཁའ་དང་ས་གཞི་རྒྱ་མཚོ་དེ་ལ་ཡོད་པའི་དངོས་པོ་ཐམས་ཅད་བཀོད་པ་རེད། ཀྱེ་གཙོ་བོ་དཀོན་མཆོག་ཁོ་ཚོ་ཡི་འཇིགས་སྐུལ་ལ་བསམ་ཤེས་གནང་རོགས། ང་ཚོ་ཡི་བློ་ཁོག་ཆེན་པོའི་སྒོ་ནས་ཁྱེད་ཀྱི་བཀའ་བཤད་ཐུབ་པ་ང་ཚོ་ལ་ཕྱག་རོགས་གནང་རོགས། ཡང་ནད་པ་རྣམས་ལ་དྲག་སྐྱེད་གནང་བའི་ཆེད་ཁྱེད་ཀྱི་ཕྱག་བརྐྱངས་གནང་རོགས། ཁྱེད་ཀྱི་ཞབས་ཕྱི་པ་དམ་པའི་ཡེ་ཤུ་ཡི་མཚན་ཐོག་ནས་རྟགས་མཚན་དང་ངོ་མཚར་དེ་འགྲུབ་པར་ཤོག་ཅེས་སྨོན་ལམ་ཞུས་པ་རེད། ཁོ་ཚོ་ཡིས་སྨོན་ལམ་བརྒྱབ་ཚར་བ་དང་འཛོམས་ས་ཡི་ས་ཆ་དེ་གཡོ་གཡོ་བྱས་ནས་ཚང་མ་ལ་དམ་པའི་ཐུགས་ཉིད་ཁྱབ་པ་རེད། དེ་ནས་ཁོ་ཚོ་བློ་ཁོག་ཆེན་པོའི་སྒོ་ནས་ཞེད་སྣང་ཅི་ཡང་མེད་པར་དཀོན་མཆོག་གི་བཀའ་དེ་བཤད་པ་རེད།